ཉི་མ་གཅིག་ལ་ནོ་བེམ་བར་རེད། རྙོག་དྲ་ལངས་ཚར། ད་ཡིན་ན་ཡང་འདི་རེད། རྙོག་དྲ་དང་པོ་དེ་རེད། ཤེས་རབ་གླིང་གི་མི་གྲྭ་པ་80་90་ཅིག་ཡིན་ན་ཡང་ཁྲིད་ཡོང་། ཁྱེད་ཚོ་རུམ་ང་རང་ཚོ་གདན་ས་གི་རུམ་བཏེག་གི་གྲྭ་པ་ཚང་མ་ལ་འབུད་རྒྱག་རྒྱབ་འདྲ་མི་འདྲ་བྱས། རྙོག་དྲ་ལངས། དེ་ནས་རྒྱ་གར་གཞུང་གིས་འབྲུག་རྒྱལ་པོའི་སྐུ་དྲིན་བརྟེན་ནས་འབྲུག་རྒྱལ་པོས་རྒྱ་གར་གཞུང་གསུང་། རྒྱ་གར་གཞུང་གི་མི་ནས་ཡང་བཀའ་བཏང་ནས་དམག་མི་ནང་འཛུལ། དེ་བྱེད་དུས་ད་དམག་མི་ནང་འཛུལ་ཡོང་དུས་དེའི་གྲྭ་པ་80་90་ཅིག་ཁྲིད་ཡོད་རེད། དེ་ཚང་མ་བོད་ནས་གསར་འབྱོར་རྐྱང་རྐྱང་ཡིན་ས་མ་རེད་པས། མང་ཆེ་ཤོས། སྐད་ཅིག་དེ་ཉིད་ཡལ་ཚར། བྲོས་ཚར་གང་ག་ཡིན་པ། སྟོང་སང་ངེ་འགྲོ་ཚར་རེད། རུམ་བཏེག་ལ་ཡང་མི་80་90་ཅིག་སླེབས་ཡོད་མ་རེད་པས་གྲྭ་པ། ད་ག་རང་ཆུ་ཚོད་1་2་ཀྱི་ནང་ཐོན་ཚར། ཁོ་བྷང་ག་རི་སི་ཀིམ་གཞུང་གི་བྷ་སི་ནང་བསྡུས་བཏང་བཞག་རེད་འོང་། གང་རེད་ཟེར་ན་ཁོའི་མགོ་ལ་ཉེས་པ་སླེབས་ཡོང་གི་རེད། ཅི་མིན་ཟེར་ན་མགོ་ལ་ཉེས་པ་སླེབས་ཡོང་གི་རེད། ཁོས་མི་ནས་ཡང་བཀའ་བཏང་ག་རེ་བྱས་པ་ཡིན་ན་ཁོང་ཚོ་ལམ་སང་མར་བྲོས་སོང་རེད་འོང་། རྗེས་མ་གནས་ཚུལ་གོ་ཡོང་དུས་བྷན་དྷ་རི་གིས་བཀའ་བཏང་ནས་འབྲས་ལྗོངས་གཞུང་གི་བྷ་སི་ནང་ཁྲིད་སོང་ཟེར་གི་འདུག་གང་ག་མར་བཏོན་སོང་། ད་དེ་བྱས་པ་དེ་བྱས་ཚར་ནས་དེའི་གཞུག་ལ་ནོ་བེམ་བར་གྱི་ལོ་དེ་གའི་རེད། ལོ་དེ་གའི་གི་ནོ་བེམ་བར་གྱི་ཏ་རིག་15་ཡིན་ན་16་18་རེད། ཏ་རིག་18་ལ་ང་མི་ནས་ཡང་ཕྱི་རྒྱལ་ནས་ཚུར་ཡོང་། ཨ་མེ་རི་ཀ་ནས་ཚུར་ཡོང་ནས་སྦག་ཌོག་ར་ནས་བྱས་ནས་ང་ཡར་ཡོང་དུས་མ་རུ་ཏི་ཞིག་སྔས་དེ་ནས་འགྲོ་བསྡད་ཀྱི་འདུག་མ་རུ་ཏི་བྷ་སི་ཆུང་ཆུང་ཞིག་སྔས་དེ་ནས་འགྲོ་དུས། དེ་གང་མཚམས་སུ་ནི་ང་ཚོའི་ག་རི་གི་ཊེག་ཨོ་བར་བྱས་པས། ཊེག་ཨོ་བར་བྱས་སི་ཏུ་རིན་པོ་ཆེ་བཞུགས་འདུག་སི་ཏུ་རིན་པོ་ཆེ་དང་དགེ་རྒན་གཉིས་དེ་ནང་འདུག་ད་ཡིན་ན་ང་ཤར་རྒྱག་རྒྱུགས་སོང་ཡིན། ང་ཤར་རྒྱག་རྒྱུགས་སོང་། ང་རང་ལུམ་བི་ཊ་སླེབས་ཟེར་དུས། གང་མཚམས་སུ་ཆུ་ཚོད་ཁ་ཤས་ཅིག་རྗེས་ལ་ཡང་ང་མར་གནས་ཚུལ་ཅིག་སླེབས་སོང་། སི་ཏུ་རིན་པོ་ཆེ་ཕེབས་སོང་ཟེར། ཕེབས་སོང་། ཤར་རྒྱག་ཡར་ཕེབས་ནས་ད་ལྟ་ང་རང་ཚོ་མགོན་ཐང་ཆེན་མོ་ཡོད་ས་གི་ཡིད་བཞིན་ནོར་བུ་གཟིམ་ཆུང་ཞིག་ཡོད་པ་དེའི་ནང་འཛུལ་བཞུགས་འདུག་ཟེར་གི། དེ་སང་ཉིན་གནངས་ཉིན་ཅིག་ལོ་གསར་རེད་འདུག་ལོ་གསར་དང་། ཏ་རིག་20་ཐམ་པ་ཉིན་མོ་ལ་ཡ། ག་ས་ག་ལ་ཡ་དེ་དུས་ཨི་མེལ་དེ་ཡོད་མ་རེད། ཡིན་ནའི་ཕེག་སི་ཡོད་རེད། ཕྱི་རྒྱལ་ག་ས་ག་ལ་ཕེག་སི་སླེབས་ཤག་ཕེག་སི་ནང་ག་རེ་སླེབས་འདུག་ཟེར་དུས། རྟོགས་དཀར་རིན་པོ་ཆེ་གིས་གནའ་སྔ་མོ་གསེར་གྱི་ཚོང་བརྒྱབ་ནས་ཀལ་ཀ་ཏ་ལ་གསེར་བཟུང་སོང་བའི་ལོ་རྒྱུས་དེ་བཏང་ཡོང་འདུག་ས། ལོ་རྒྱུས་དེ་བཏང་ཡོང་འདུག་ས། ག་ས་ག་ལ་བཏང་ཡོང་འདུག་ས། ཡང་སྒང་ཏོག་ཕེབས་ནས་གནས་ཚུལ་བཤད་བསྡད་འདུག་ཟེར། ཡ་པ་བསོད་ནམས་རྒྱ་མཚོ་གིས་གོ་ཤག་སི་ཏུ་རིན་པོ་ཆེ་ཁ་སང་ཀལ་ཀ་ཏ་ལ་གསེར་བསྣམས་ནས་བཟུང་འདུག་ཟེར། གསེར་དེ་ཚོ་གང་ག་འབྲུག་གི་གསེར་ཡིན་ཟེར་བྱས་ནས་ལབ་དུས། འབྲུག་གི་ཀ་སི་ཊམ་ལ་སྐད་ཆ་དྲིས་དུས་ཀ་སི་ཊམ་གིས་འོ་རེད། ང་ཚོའི་གསེར་རེད་ཟེར་བྱས་ནས་གསེར་གང་ག་ང་ཚོའི་གསེར་རེད་ཟེར་ལབ་པ་མ་རེད། ཀ་སི་ཊམ་ལ་གསེར་དེ་ཚང་མ་འབྲུག་ཀ་སི་ཊམ་ལ་ཕུལ། དེ་འབྲུག་གི་ཀ་སི་ཊམ་གིས་ད་ཁྱེད་རང་བཙོན་ཁང་ནང་ལ་མར་ཐོན་དགོས་འདུག་ན་གསེར་དེ་འབྲུག་གཞུང་ཕུལ་དགོས་རེད་ཟེར་ལབ་པ་རེད། འབྲུག་གཞུང་བཞེས་སུ་འདུག་ཟེར། སྐད་ཆ་ཞིག་སླེབས་འདུག་དེ་ནས་རྗེས་མ་ངས་རྩད་བཅད་ཡོང་དུས་ད་རྟོགས་དཀར་རིན་པོ་ཆེ་གིས་རེ་བ་ཨེ་འདྲས་གནང་ཤག་ད་ངས་ཁྱེད་ཚོར་དྲང་པོ་བཤད་དགོས་རེད་བ། ད་རྟོགས་དཀར་རིན་པོ་ཆེ་ཐུགས་འཇགས་པོ་ཟེར་དགོས་རེད་བ། ད་གཟིགས་ཤིག་ད་ག་ཚོད་བཟོས་ཚར་འགྲོ་རེད་བ། ད་ད་ལྟ་ཡི་གེ་ཁྱེད་ཀྱི་ཚ་མོ་གི་ཁྱོ་ག་རེད་བ། འཕྲིན་ལས་པད་མ་རྒྱ་མཚོ། པད་མ་རྒྱ་མཚོ་གི་སྤུན་ཀྱག་རེད། ད་ག་རེ་ཡིན་ན་ལས་འདྲ་ཅིག་གི་ད་ཁྱད་མཚར་ག་རེ་འདུག་དེའི་འབྲུག་གི་ཀ་སི་ཊམ་གི་ཨོ་ཕི་སི་དེ་པད་མ་རྒྱ་མཚོ་གི་སྤུན་ཀྱག་རེད་འདུག་ཕ་གཅིག་མ་གཅིག་རེད་མི་འདུག་སྤུན་དྲུག་རེད་འདུག་སི་ཏུ་རིན་པོ་ཆེ་གིས་གསེར་ཀི་ལོ་མང་པོ་ཞིག་བསྣམས་ཡོང་། ཀལ་ཀ་ཏ་གི་གནམ་ཐང་ལ་བཟུང་སོང་རེད། ཤ་སྟི་རི་ཡོད་རེད། འདི་རིན་པོ་ཆེ་ཕར་གནམ་གྲུ་གནམ་ཐང་གི་ཕ་གི་རུམ་ནང་ལ་ཕར་བཞུགས། གསེར་དེ་ཚོ་གང་ག་འབྲུག་ཀ་སི་ཊམ་གི་ཡིན་གསུངས། དེ་བྱས། དེ་ཡིན་ཟེར། འབྲུག་ཀ་སི་ཊམ་ཡིན་མིན་འོ་ན་ཀ་སི་ཊམ་གི་མི་ཁྲིད་ཤོག་ཟེར་དུས་ཤ་སྟི་རི་ཕར་བཏང་ཆོག་པ་བྱས་ནས་ཤ་སྟི་རི་གིས་ཀ་སི་ཊམ་ཁྲིད་ག་སོང་། ཀ་སི་ཊམ་དེ་ཀྲི་པོ་ལི་ཀོར་ཊི་ནང་ཡོད་རེད། རྟོགས་དཀར་རིན་པོ་ཆེའི་གཟིམ་ཆུང་དེ་ཡང་ཀྲི་པོ་ལི་ཀོར་ཊི་ཐོག་ལ་ཡོད་རེད། ཁོང་ཚོ་ཀ་སི་ཊམ་ཨོ་ཕི་སི་དེ་མར་འོག་ཅིག་ཡོད་རེད། ཀལ་ཀ་ཏ་ཀྲི་པོ་ལི་ཀོར་ཊི་ཡོད། བ་ལེ་གན་ཇི་ས་ཀུ་ལ་རོཌ་ཟེར་གི་རེད། ཀ་སི་ཊམ་སླེབས་དུས་ཀ་སི་ཊམ་གི་མི་དེ་ལམ་སང་ཡར་སོང་ནས་རྟོགས་དཀར་རིན་པོ་ཆེ་ནས་སི་ཏུ་རིན་པོ་ཆེ་གིས་འདི་འདྲའི་འབྲུག་ཁྱེད་ཚོ་རུམ་བཏེག་གི་བླ་མ་རེད་ཤག་འདི་འདྲའི་གསེར་འཁྱེར་འདུག་གསེར་ད་འབྲུག་གཞུང་གིས་བཞེས་ཀྱི་ཡོད་ན་རིན་པོ་ཆེ་བཙོན་ལ་ཕེབས་ཀྱི་མི་འདུག་ང་གཅིག་འབྲུག་གཞུང་ང་རང་ཚོ་གི་ལས་ཁུངས་ཀྱིས་བཞེས་ན་ང་རང་ཚོར་གསེར་ཐོབ་ཀྱི་འདུག་ཟེར་བ། ཁོང་པཱ་སི་པོར་ཊི་དེ་ཌི་པི་ལོ་མེ་ཊིག་པཱ་སི་པོར་ཊི་རེད་ཤག་གསེར་དེ་ང་ཚོ་གི་ཡིན་ཟེར་ན་དེ་གསེར་ཐར་གྱི་འདུག་འབྲུག་གཞུང་གིས་བཞེས་པ་ཡིན་ན། ད་ག་རེ་བྱེད་དགོས་རེད་ཟེར་དྲིས་དུས། ཨ་ཞེ་བདེ་སྐྱིད་ཡོད་པ། ད་ལྟ་བདེ་སྐྱིད་གཡང་འཛོམས། བདེ་སྐྱིད་གཡང་འཛོམས་འདུག་ཡོད་པ་རེད་འདུག་དེ་ཆར་ཁོ་རང་གཉིས་བཀའ་མོལ་ཞིག་གནང་ནས། ད་ང་རང་ཚོ་གི་དེ་གསེར་དེ་མ་ལེན། འབྲུག་གཞུང་གིས་མ་ལེན་ཟེར་ལབ་ན། དེ་སི་ཏུ་རིན་པོ་ཆེ་ད་བ་ཏེ་བཞུགས་རེད་བ། བཙོན་ཁང་ནང་ཕེབས་ཀྱི་རེད་བ། ཨི་ཐི་ཀ་ལི་རོང་ཟེར་བྱས་དཔེ་མི་སྲིད་པའི་གི་མི་ཆེན་པོ་ཞིག་ཡིན་མདོག་མདོག་དཔེ་བསམ་བློ་ཆེན་པོ་ཞེ་པོ་བཏང་ཡིན་མདོག་མདོག་བྱས་ནས་ཨི་ཐི་ཀ་ལི་རོང་ཟེར། ཨི་ཏི་ཀ་ལི་རོང་ཟེར་ན་ད་ང་རང་ཚོ་མ་སོང་ན་ད་མི་ཆེན་པོ་ཟེར་མཁན་དེ་གི་དེ་ནི་མི་ཆེན་པོ་ཟེར་མཁན་དེ་ལ་ད་སྤྱོད་ལམ་ཡག་པོ་དགོས་རེད། ད་སི་ཏུ་རིན་པོ་ཆེ་ད་ལྟ་སྡུག་པོ་འདི་འདྲ་གནང་རེད། དེ་ཡིན་ན་ང་རང་ཚོ་པ་ད་རུང་ཡག་པོ་བྱེད་དགོས་རེད། བྱས་ནས་གསེར་དེ་འབྲུག་གཞུང་གི་ལས་ཁུངས་ལ་ལེན་ལབ་འདུག་ད། དེ་རིན་པོ་ཆེ་ཐར་ཡོད། ད་རིན་པོ་ཆེ་སི་ཏུ་རིན་པོ་ཆེ་གིས་ད་དེའི་གསེར་གྱི་གནས་ཚུལ་དེ་ད་རྟོགས་དཀར་རིན་པོ་ཆེ་གིས་ཚགས་པར་འདྲ་བརྒྱབ་ཡོང་གི་རེད་དགོངས་ནས། དེའི་ལན་པོ་ལ་ཐེང་ཁྱུ་རེད་ད། ཐེང་ཁྱུ་ལན་པོ་ལ་གནའ་སྔ་མོ་རྟོགས་དཀར་རིན་པོ་ཆེ་གིས་ནག་ཚོང་བརྒྱབ་རེད་ཟེར་ཁྱབ་བསྒྲགས་བཏང་ཡོད་རེད། ད་ཁོང་རིན་པོ་ཆེ་གིས་དེ་བསམ་བློ་བཏང་དུས་རིན་པོ་ཆེ་ག་རེ་དགོངས་འདུག་བལྟ་ན། ད་རྟོགས་དཀར་རིན་པོ་ཆེ་གིས་ཆ་ཚང་ཤེས་ཀྱི་ཡོད་རེད། ད་རྟོགས་དཀར་རིན་པོ་ཆེ་གིས་ཁྱབ་བསྒྲགས་བཏང་ཡོང་གི་རེད་དགོངས་ནས། དེ་རྟོགས་དཀར་རིན་པོ་ཆེ་གིས་ཁྱབ་བསྒྲགས་མ་བཏང་པའི་གོང་ལ། རྟོགས་དཀར་རིན་པོ་ཆེ་ཁོ་རང་ནག་ཚོང་རྒྱག་གི་རེད། གསེར་བཙོང་གི་རེད། ཁྱབ་བསྒྲགས་བཏང་ཐེང་ཁྱུ་རེད་ད་དེ། དེ་འདྲ་བྱས་ཤག་མགོ་ནས་མཇུག་ཁུངས་ལུང་ཆ་ཚང་ང་ཡོད། ད་ལྟ་པད་མ་རྒྱལ་མཚན་གྱི་སྤུན་དྲུག་རེད་འདུག་དེ་མི་དེ་ཀ་སར་མི་དེ་རྗེས་མ་ཤི་སོང་འདུག་རྗེས་མ་དེ་འདྲ་རེད་ཤག་ད་དེ་བྱས་པ་རེད། དེ་དེ་དུས་ད་གསེར་ནི་ཁོང་རང་གི་རྣམ་པ་རེད། འབྲུག་གཞུང་གི་གསེར་ནི་མ་རེད། ཐག་ཆོད་མ་རེད། དེ་དུས་དེ་རྙོག་དྲ་དེ་ཕར་རྙོག་དྲ་དེ་ཁོ་རང་ཚོ་རྒྱ་གར་གཞུང་གི་ཀ་སི་ཊམ་གི་རྙོག་དྲ་དེ་བྱས་པ་ཡིན་ན་དེ་རུམ་བཏེག་གི་རྙོག་དྲ་དེ་ལངས་གི་ཡོད་ས་མ་རེད། དེ་དཔེ་མི་སྲིད་ཕངས་པོ་བྱས་འདུག་དེ་རྟོགས་དཀར་རིན་པོ་ཆེ་ཞུ་ཉེན་གཅིག་ཤོར་རེད། ད་དེའི་རྗེས་མ་ད་རུམ་དེ་93 August 93 ལ་ནི་སྐྱབས་ཆར་བྱས། ཨ་ནི་རྟོགས་དཀར་རིན་པོ་ཆེ་ཁོང་རང་མགོ་ལ་རྐུན་མ་རེད། ཇག་པ་རེད། ད་དེ་ནི་ཡང་དག་པ་ཞིག་ལབ་རེད། ད་དེ་ཚོ་གང་ག་དེ་མུ་མཐུད་ནས་ད་དེ་ཐེང་ཁྱུ་རེད། ད་ཐེང་ཁྱུ་རེད། ཚང་མ་རོགས་པ་བྱས་པར་ཐེང་ཁྱུ་ཟེར། ད་དེ་འདྲས་བྱེད་ཀྱི་འདུག་མི་ཟེར་མཁན་དེ་གཟབ་གཟབ་མ་བྱས་ན་བློ་ཁེལ་ཉེན་བྱས་ན་དེ་འདྲས་ཆགས། འོ་ད་དེ་འདྲས་རེད། ད་དེའི་གཞུག་ལ་ཁོ་རང་གཉིས་ཕར་རྒྱ་ནག་ལ་ལག་འབྲེལ་བྱས། དེ་ཚུལ་བྱས་ཏེ་རྒྱ་གར་གཞུང་གི་རེ་ཕུ་ཇི་གི་པ་སི་པོར་ཊི་རེ་ཕུ་ཇི་གི་སར་ཊི་ཕི་ཀེ་ཊི་ཡོད་མཁན་གྱི་རྒྱ་ནག་དང་འབྲས་ལྗོངས་གཉིས་ཀྱི་བར་ལ་པོ་ལི་ཊིག་རྩེ་མི་ཆོག་པ་སོང་ཙང་། དེའི་ཐོག་ནས་སི་ཏུ་རིན་པོ་ཆེ་ལ་ནག་ཉེས་ཕོག་སོང་། ནག་ཉེས་ཕོག་ནས་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་ཀ་ཕྱི་ལོགས་ལ་ཡོད་བསྡད་པའི་སྒང་ལ་བཀག་སོང་། ནང་ལོགས་འཛུལ་ཡོད་མ་རེད། གཉིས་ཀ་བཀག་སོང་། ད་བཀག་ཚར་དེ་ཚོ་མ་བཀག་གོང་ནས། ད་ཉི་མ་གཅིག་ལ་ནང་སྲིད་ལས་ཁུངས་ཀྱིས་རྟོགས་དཀར་རིན་པོ་ཆེ་ཕེབས་ཤོག་ཟེར་གྱི་འདུག་ཟེར། ང་ཤོག་ཟེར་གྱི་འདུག་ཟེར། དེ་ང་མེད་པ་རེད་ཤག་རྟོགས་དཀར་རིན་པོ་ཆེ་ཕེབས། ད་རྒྱ་གར་གཞུང་ནང་སྲིད་ལས་ཁུངས་ལ་ད་ཁྱེད་རང་ཚོ་རུམ་བཏེག་བླ་མ་སི་ཏུ་པ་དང་རྒྱལ་ཚབ་གཉིས་འདུག་དེ་གཉིས་ཀྱི་ནང་ལ་སི་ཏུ་རིན་པོ་ཆེ་དེ་གི་ལས་ཀ་ནག་ཅན་འདི་ག་ཞིག་ལས་ཤག་རྒྱལ་ཚབ་རིན་པོ་ཆེ་གིས་དེ་དང་དེ་འདྲའི་ལས་འདུག་ཡིན་ནའི་རྒྱལ་ཚབ་རིན་པོ་ཆེ་ཏོག་ཙམ་ཆུང་གི་འདུག་སི་ཏུ་རིན་པོ་ཆེ་ཏོག་ཙམ་ཆེ་འདུག་ཤུགས་ཆེ་ཤོས་སི་ཏུ་རེད་ཤག་ད་རུམ་བཏེག་ཁྱེད་རང་ཚོ་ད་བར་ཌིག་ག་རེ་ཡོད་མེད། ཁྱེད་རང་ཚོ་སྐད་ཆ་ག་རེ་ཡོད་ལབ་བྱུང་། ལབ་དུས། སི་ཏུ་རིན་པོ་ཆེ་དེ་དངོས་གནས་དྲང་གནས་ད་དཔེ་རྒྱ་མི་ལ་ལག་འབྲེལ་བྱེད་མཁན་གྱི་མི་ཚབས་ཆེན་ངོ་མ་ནག་ཅན་ད་དེ་ཡིན། རྒྱལ་ཚབ་རིན་པོ་ཆེ་རྩ་ནས་མེད། རྟོགས་དཀར་རིན་པོ་ཆེ་གསུངས་འདུག་རྒྱལ་ཚབ་རིན་པོ་ཆེ་རྩ་ནས་མེད་ཟེར་ནག་པོ་ཁྱོན། ད་རྒྱལ་ཚབ་ཁོ་རང་ཚོ་གི་རེད་བ། ད་དྲིན་རྒྱལ་ཚབ་རིན་པོ་ཆེ་ཁོ་རང་ཚོ་ད་དེ་འབྲས་ལྗོངས་ལ་བཞུགས་ཆོག་པ་འདི་ཁོ་རང་ཚོ་ལ་དགོས་པ་ཅན་ཅིག་ཡིན་ན་ནི། ད་རྟོགས་དཀར་རིན་པོ་ཆེ་ལ་དྲིན་ཆེ་ཡ་ཅིག་ཁོ་རང་ཚོ་མི་ཚེ་འདིར་བྱུང་མ་སོང་། ལབ་པ་ཡིན་ས། དེ་རྟོགས་དཀར་རིན་པོ་ཆེ་ང་ལ་འདི་གསུངས་འདུག་ང་ཟེར་སར་མཁན་པོ་ཆོས་གྲགས་བསྟན་འཕེལ་ཡོད་རེད། རྟོགས་དཀར་རིན་པོ་ཆེ་འདི་གསུངས་སོང་། ཕལ་ཆེར་སྟོབས་བཅུ་ཡོད་ས་ཡོད། ཡང་མིན་ན་ལྷག་པ་ཚེ་རིང་ཡིན་ན་གཅིག་ཡོད་ས་ཡོད་བསམ་བསམ། ཀརྨ་ཆོས་མཆོག་ཡིན་ན་གང་ཡིན་ན་གཅིག་ཡོད་ས་ཡོད་དེ། རྟོགས་དཀར་རིན་པོ་ཆེ་འདི་གསུངས་སོང་། འདི་གསུངས་དུས་ངས་ལབ་པ་ཡིན། གང་བྱས་ན་རྒྱལ་ཚབ་རིན་པོ་ཆེ་ག་རེ་བྱས་ན་དེ་ཉེས་པ་མེད་ཅེས་གསུང་དགོས་ཡ་ག་རེ་ཡིན་ན་ཞུས་པ་ཡིན་ངས། རྒྱལ་ཚབ་རིན་པོ་ཆེ་སྔས་མ་ཡིན་ནའི་རུམ་བཏེག་ནས་དང་པོ་ཞལ་ཆེམས་རྫུན་མ་དེ་བཏོན་ཡོང་དུས། དེ་མཐའ་མ་དེ་ན་ང་ཤོག་ཟེར་ནང་ལ་ཡ་སྐད་བཏང་བྱུང་། དེ་ང་ཡ་ཕྱག་མཛོད་ཤོག་ཟེར་སྐད་བཏང་བྱུང་། ང་ཡ་འགྲོ་དུས། ཡི་གེ་འདུག་ལྟ་ཡོང་དུས་རིག་པའི་རྡོ་རྗེའི་ཕྱག་བྲིས་རྩ་ནས་རེད་ཡོད་མ་རེད། སི་ཏུ་རིན་པོ་ཆེ་ཁོ་རང་རང་གི་ཕྱག་བྲིས་རེད་ཡོད་རེད། བྱས་ཙང་། ངས་དེའི་སྐབས་ཞུས་པ་ཡིན་ཁྱེད་རྣམས་ལ། ད་ཁྱེད་རྣམ་པ་ཚོ་རྒྱལ་བ་ཡབ་སྲས་རྣམ་པ་ཚོ་གི་སོ་བྱང་སྔགས་གསུམ་གྱི་དབང་ལུང་ཆོས་གསུམ་གང་ག་ཞུ་ས་དེ་རིག་པའི་རྡོ་རྗེ་རེད། དེ་ཡིན་ཙང་ད་དེ་གི་ཡང་སྲིད་དེ་བསླུ་བ་བཏང་རྒྱུ་ཡོད་མ་རེད་ཁོང་ཞུས་དུས། རྒྱལ་ཚབ་རིན་པོ་ཆེ་སྤྱན་ནང་སྤྱན་ཞགས་ཁྲ་ཆིལ་ལེ་འདུག་ས། དེ་དེ་ཁོ་དཔེ་མི་སྲིད་པའི་ད་ཁོང་དེ་སེམས་ལ་ཞེ་པོ་ཅིག་དཔེ་མི་ཚེ་མཐོང་ཅིག་ད་དེ་འདྲས་མེད། ངས་ཟེར་ངས་ལབ་ཡིན། ད་དེ་ཅི་སྡུག་ནས་ཡིན་གྱི་མ་རེད་ད་ཞེས། ངས་དགོངས་པ་ཚོམས་ནས་སྤྱན་ཞགས་དགོངས་དེ་ཡིན་གྱི་རེད་ད་ཞེས། ཁོང་ནི་མི་སྤྲོ་ལངས་དུས་སྐབས་སུ་མིག་ཆུ་བཏང་མཁན་ཞིག་ཡོང་། ང་ཉམས་མྱོང་ཡོད། དེའི་བཟོ་འདྲ་ཅིག་མ་རེད་པས་བྱས་ཡིན། ཚར་བཞག་ཁོང་ཞུས་ཚར་བཞག་ནང་སྲིད་ལས་ཁུངས་ལ། དེ་བསམ་བློ་ཞིག་བཏང་ཡིན། སྔ་ཕྱི་མ་གཏོགས་ན་ཁ་མཆུ་རྒྱག་དགོས་རེད། ཁ་མཆུ་རྒྱག་དགོས་དུས་ དབུ་ཞྭ་ལ་སོགས་པ་ནི་ཚང་ཡོད་ཀྱི་མ་རེད་ཕལ་ཆེར། ཁ་མཆུ་རྒྱག་དགོས་དུས་འཇུ་ས་ཞིག་དགོས་རེད། འཇུ་ས་དེ་རྒྱལ་ཚབ་རིན་པོ་ཆེ་འདྲ་ཅིག་མེད་ན་ང་ཚོ་སུར་འཇུ་དགོས་རེད། དེ་ད་འགྲིག་འདུག་དྲན་སོང་ཡ། དེ་ངས་གང་ལྟར་མ་འགྲིག་རང་འགྲིག་རེད། ཚར་ཚར་རེད། དེ་རྗེས་མ་ཡང་ཕན་ཐོགས་སོང་དེ། རྗེས་མ་ཕན་ཐོགས་སོང་། དེ་ཡང་ཚུར་དེ་ནས་རྒྱལ་ཚབ་རིན་པོ་ཆེ་ལོ་གཅིག་ཡིན་ན་ཟླ་བ་ཁ་ཤས་ཅིག་ཡིན་ན་དེ་ཚུར་ཕེབས་བྱུང་། དེ་ཚུར་ཕེབས་ནས་ཡི་གེ་རུམ་བཏེག་བཞུགས་རེད། ད་རུམ་བཏེག་བཞུགས་ད་དེ་ད་རྒྱལ་ཚབ་རིན་པོ་ཆེ་ཚེ་ཐར་བཏང་མཁན་རྟོགས་དཀར་རིན་པོ་ཆེ་ཡིན་པ་དང་རྒྱལ་ཚབ་ཚང་གིས་ཧ་གོ་གི་མ་རེད། ད་རྗེས་མ་དེ་ཡི་གེ་ཧང་ག་སི་ཊྲའིཀ་ནང་འཛུལ། དེ་ནས་ཡིན་ནས་མ་བཀའ་བཏང་བྱས་བཀག་དེ་ནས་རྟོགས་དཀར་རིན་པོ་ཆེ་ཁོ་རང་འུ་ཐུག་ནས་ཁྱོད་ང་གཉིས་གཉིས་རྟོག་ཞིབ་རྒྱག་གི་ཡིན་ཏེ་ཡི་གེ་བྲིས་སོང་། རྟོག་ཞིབ་རྒྱག་དགོས་ལས་ཀ་ཁོང་རང་བཟོས་སོང་། ད་ངས་དྲང་པོ་བཤད་ཡིན། སྤྲུལ་སྐུ་གཉིས་ཀ་ལ་ཁོ་རང་གིས་ཡང་དག་པ་ཞུས་སོང་། སི་ཏུ་རིན་པོ་ཆེ་གིས་ནི་མཁྱེན་ནས་གྲ་མ་ཞིག་བླུགས་སོང་། ལན་པོ་དེ་ལ་རེད་བ། ཤེས་བཞིན་དུ། དེ་རྒྱལ་ཚབ་རིན་པོ་ཆེ་ནི་ཤེས་གི་མ་རེད་བ། དེ་ཤེས་གི་མ་རེད། ད་ལྟ་རྒྱ་གར་གཞུང་ལ་རྟོགས་དཀར་རིན་པོ་ཆེ་གིས་ཞུས་ནས་རྒྱལ་ཚབ་རིན་པོ་ཆེ་ཉེས་པ་མེད་ཟེར་མཁན་དེ་རྒྱ་མི་དང་མཉམ་དུ་ལག་འབྲེལ་རྩ་ནས་མེད། ང་ཚོ་རུམ་བཏེག་དགོན་པ་ལ་པུ་རུབ་ཁྱོན་ནས་མེད། རྒྱ་མི་དང་མཉམ་དུ་ལག་འབྲེལ་བྱས་པའི་པུ་རུབ་མེད་ཟེར་བྱས་ནས་ཞུས་པ་དེ་རྒྱལ་ཚབ་ཚང་གིས་ཧ་གོ་གི་མ་རེད། ཧ་གོ་མ་རེད། ད་ཡིན་ན་ཡང་གང་ལྟར་རྒྱལ་ཚབ་རིན་པོ་ཆེ་གི་སྐུ་ཚེ་དེ་ལ་ད་རྟོགས་དཀར་རིན་པོ་ཆེ་ལ་དྲིན་ཆེ་ཙམ་བྱུང་མ་སོང་། ད་ཁོ་རང་ཚོ་དགོན་པའི་ནང་ལ་བཞུགས་དགོས་ཀྱི་ཡོད་ན་ནི། ད་དེའི་རྗེས་མ་ངས་ཁ་མཆུ་བཙུགས་རེད་དེ། ཁ་མཆུ་བཙུགས་དུས་དེ་ཁོ་རང་མགོ་ལ་རང་ཤུགས་སླེབས་སོང་རེད། ཁ་མཆུ་བཙུགས་དུས་88་རེད་བ། མ་རེད་པས། 98་རེད་བ། 98་རེད། ད་ལྟ་དེ་ཚོ་94 95་དེ་ནང་རེད། དེ་འདྲས་བྱུང་བསྡད་པ། ད་དེ་ནས་ཁ་མཆུ་བརྒྱབ། ད་ལྟ་བར་དུ་འདི་འདྲས་ཆགས་པ་རེད། ད་ཁ་མཆུ་དེ་ལ་ད་ལྟ་ག་རེ་ལྷག་ཡོད་རེད་ཟེར་ན། ངས་ཀྱི་ཀོ་རོས་ཨེག་ཛ་མི་ནེ་ཤན་ཚར་རེད། ད་ད་ལྟ་དབུ་ཆོས་ཁ་ཤས་ཅིག་ཀོ་རོས་ཨེག་ཛ་མི་ནེ་ཤན་བྱེད་ཡ་ལྷག་ཡོད་རེད། དེ་བྱས་ཚར་སོང་ན། དེ་རྒྱལ་ཚབ་རིན་པོ་ཆེ་སྒང་བབས་ཡོད་རེད། ད་རྒྱལ་ཚབ་རིན་པོ་ཆེ་གིས་ཀོ་རོས་ཨེག་ཛ་མི་ནེ་ཤན་གནང་མི་ཡོང་། རྒྱལ་ཚབ་རིན་པོ་ཆེ་ཀོ་རོས་ཨེག་ཛ་མི་ནེ་ཤན་གནང་གི་མ་རེད། ག་རེ་རེད་ཟེར་ན། སྐད་སྒྱུར་བཙུགས་ཆོག་གི་མ་རེད། རིན་པོ་ཆེ་ཁོ་རང་སྐད་སྒྱུར་བཙུགས་ཆོག་གི་མ་རེད། རིན་པོ་ཆེ་གིས་ཁོ་རང་གི་ཨོ་ཀེར་གྱི་ལན་པོ་རྒྱག་ཆོག་གི་མ་རེད། དྲི་བ་དེ་གང་ག་ང་ཚོའི་ཨོ་ཀེར་གྱིས་བཏང་གི་རེད་བ། དེ་རིན་པོ་ཆེ་ཁུངས་འཁྱོལ་ཡ་ག་བ་ཡོད་རེད། ཁ་མཆུ་ཀོ་རོས་ཨེག་ཛམ་གནང་བ་དང་མ་གནང་ཡང་གཅིག་པ་རེད། དོན་དག་ཕམ་རྒྱུ་མ་གཏོགས་ཕམ་འགྲོ་ས་ཡོད་མ་རེད། དེ་སོང་རྒྱལ་ཚབ་རིན་པོ་ཆེ་ཀོ་རོས་ཨེག་ཛ་མི་ནེ་ཤན་གནང་གི་མ་རེད་བསམ་གི་འདུག་ངས་བསམ་ན། ག་ནས་བལྟས་ན་ཧ་གོ་གི་རེད། གནང་གི་མ་རེད་བསམ། གནང་ན་ཁྱད་པར་ཡོད་མ་རེད། ང་རང་ཚོ་འགྲིག་བསྡད་ཡོད་རེད། མ་གནང་ན་ད་ག་རང་རེད། ཁ་མཆུ་ཚར། དེ་སྒང་སླེབས་བསྡད་ཡོད་རེད། གནང་མི་ཡོང་། རིན་པོ་ཆེ་དེ་འདྲའི་མཁྱེན་གི་མ་རེད། ཁ་མཆུ་དང་འདི་འདྲའི་སྐོར་ལ་ཁ་མཁས་ཆེན་མ་རེད་ཁོང་། མེད་དེ་རེད། ཁོང་རུ་རང་སྲིད་སྐྱོང་ལ་ཤུགས་ཆེན་པོ་འཁྲབ་མཁན་ཁོང་རུ་རེད་དེ། ཁོང་རང་གི་ཁ་མཆུ་རྒྱག་གི་མེད། ད་ང་དེ་ཀོ་རོས་ཨེག་ཛམ་གནང་གི་མེད་གསུངས་ཚར་ན་ཡང་ང་ཚོས་དེད་ཆོག་མ་རེད། དེ་ཁོང་གནང་གི་མེད་གསུངས་ཚར་ད་ག་རང་ཁ་མཆུ་ཚར། རྒྱལ་ཁ་ང་ཚོ་ཐོབ་ཚར། དེ་གནང་ན་ཡང་འགྲིག་གི་རེད། ད་དེ་སྒང་སླེབས་ཡོད། ད་ད་ག་རང་ཡིན། བློ་གྲོས་རིན་པོ་ཆེ་གིས་ད་བླ་བྲང་གི་ཆོས་སྲིད་ཀྱི་ལས་ཀ་ཚང་མ་བློ་གྲོས་རིན་པོ་ཆེས་གནང་གི་རེད། ཁྱེད་རྣམ་པ་ཚོ་སྐྱ་སེར་མེད་ཀྱི་བརྩི་མཐོང་ཡག་པོ་བཞག་རོགས་གནང་། ཨ་ནི་རིན་པོ་ཆེ་ལ་ཅིག་ལྕམ་དང་སྲས་སྲས་ལ་སོགས་པ་དེ་འདྲ་ག་གེ་ཡོད་མ་རེད། དེ་ཡིན་ཙང་ཁོ་རང་བླ་བྲང་རང་གི་ཞབས་ཕྱི་ཞུ་ཡ་མ་གཏོགས་ཡང་ཟུར་དེ་ནས་ཅིག་གསོ་སྐྱོང་བྱེད་དགོས་ཡ་གི་འགན་ཡོད་མ་རེད། གལ་སྲིད་ཅིག་སྐྱ་སར་འདྲ་ལ་བབས་པ་འདྲ་བོ་ཡིན་ན་ནི་ཡང་དེ་དུས་དེ་ག་རང་ཕྱག་མཛོད་ཚར་འགྲོ་རྒྱུ་བྱས་པ་ཡིན། ང་ཚོས་ག་རེ་ཟེར་ན་ཕྱག་མཛོད་ད་བླ་མ་མ་གཏོགས་ས་མེད་ན་དགའ་འདུག་ཕྱག་མཛོད་དེ་ཡིན་གཅིག་མིན་གཅིག་བླ་མ་རང་བྱེད་དགོས། གྲྭ་པ། དེ་འདྲ་ཡིན། འོ་ལགས་སོ། ད་དེ་རང་ཡིན། ད་རིན་པོ་ཆེ་རྟོགས་དཀར་རིན་པོ་ཆེ་གི་ཞབས་ཕྱི་ཞུས་ས་ནས་ཁོ་རང་མི་ཚེ་ཞབས་ཕྱི་ཞུས་སོང་། ཁོ་རང་མགོ་ལ་ནག་མང་པོ་བཙུགས་སོང་། དེ་ནས་ཡིན་ན་ཡང་ནོར་འཁྲུལ་ཡང་དེ་འདྲ་བཏང་སོང་། ང་ནི་ད་ལྟ་ཡང་སྲིད་སྤྲུལ་སྐུ་བཞི་ཐམ་པ་ཡ་ངོས་འཛིན་བྱེད་མཁན་གྱི་ཚོགས་ཆུང་བཙུགས་མཁན་གྱི་མིས་ཊེག་བྱེད་མཁན་ནི་ང་ཡིན། སྤྲུལ་སྐུ་དམ་པ་གཉིས་ལ་རྒྱ་གར་གྱི་བི་གའི་ཁྲིམས་ཕོག་ཡོང་དུས་ཚེ་ཐར་བཏང་མཁན་དེ་ནི་ཁོང་རེད། གང་ལྟར་གྱོང་དེ་ནི་གདན་ས་རུམ་བཏེག་ལ་རག་སོང་། དེ་རེད། ད་ཡིན་ན་ཁྱེད་རྣམ་པ་ཚོ་སྐྱ་སེར་མེད་པ་ཚང་མ་གི་ད་དངོས་གནས་དྲང་གནས་ཀྱི་ད་ཧུར་བརྩོན་ཞིག་བྱས་སོང་སྟེ། དང་པོ་ཁྱེད་རང་ཚོ་ཤེས་ཀྱི་རེད་པ། རུམ་བཏེག་ཞོལ། དང་པོ་ཡི་གེ་ཨ་དཀོན་སྤྲུལ་སྐུ་སླེབས་སོང་། ཨ་དཀོན་སྤྲུལ་སྐུ་སླེབས་ནས་ད། མ་འོངས་པ་ལ་ཏ་ཡི་སི་ཏུ་གི་མཛད་འཕྲིན་ཆེན་པོ། ཏ་ཡི་སི་ཏུ་གི་ཕྱག་ལས་གལ་ཆེན་པོ་ཞིག་གནང་གི་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་ཁྱེད་རང་ཚོ་ལ་རོགས་རམ་དཔེ་ཆ་ཚང་མུ་མཐུད་ཐོབ་གི་རེད། སྤུ་གུ་སློབ་གྲྭ་ཡོན་ཆོད་ནས་ཐོབ་གི་རེད། དེ་ལ་རྒྱབ་སྐྱོར་མ་བྱས་ན་རོགས་རམ་སྤྲད་གི་མེད་ལབ་ཡོང་དུས། ད་རྗེས་མ་ཁྱེད་ཚོས་ཧ་གོ་ནས་དེའི་རོགས་རམ་དེ་ཟ་ན་དེ་ནས་ཀརྨ་པའི་གདན་ས་དེ་གཏོར་བཤིག་བཏང་མཁན་གྱི་གྲངས་ཚུད་ཀྱི་འདུག་དྲན་བྱས་ནས། པེ་ཤག་ཚང་མ་ལ་དགོས་པ་རེད། ད་ཁོ་རང་པེ་ཤག་རྦད་བློས་བཏང་བྱས་ནས་གདན་ས་རང་ལ་བསམ་བཏང་བསྡད་མཁན་དེ་ཁྱེད་རང་ཚོ་རེད། དེ་ལ་ངས་བཀའ་བརྒྱུད་ཡོངས་ཀྱི་ ཐུགས་རྗེ་ཆེ་ཞུ་དགོས་རེད། འོ་གྲྭ་ཚང་ཡིན་ན་དེ་ག་རང་རེད། ཐུགས་རྗེ་ཆེ་ཞུ་ཡ་དེ་རེད་དེ། ཁ་སང་ང་ཚོས་རྩིས་བརྒྱབ་ཡོང་དུས་སྐབས་སུ་བླ་བྲང་རང་གི་གཞུང་འཛིན་པའི་ལས་བྱེད་དེ་ང་ཚོ་50་ལྷག་ཡག་འདུག་ཁོང་ཚོ་ལ་22་ན་ཅིག་འདུག་དེ་22་དེ་མང་ཆེ་བ་དེ་རོགས་པ་ཕོན་ཌེ་ཤན་གྱི་པེ་ཤག་དོན་དག་གསུངས་པ་རེད་ཤག་གཟིམ་ཤག་དེ་རྐྱང་པ་རེད་མི་འདུག་གཟིམ་ཤག་དེ་རྐྱང་པ་རྟོགས་དཀར་རིན་པོ་ཆེ་དང་གཟིམ་ཤག་གཉིས་དཔེ་འཁྲུག་ནས་དེའི་ཞལ་ལེན་བྱས་ནས་བསྡད་བསྡད་པ་མ་གཏོགས་གཟིམ་ཤག་དེ་ཨ་དཀོན་སྤྲུལ་སྐུ་པེ་ཤག་ལ་རེ་དགོས་ཡ་གང་མེད་པ་སོང་ཙང་རེད་མི་འདུག་དེ་འདྲས་རེད་ཤག་ཐུགས་རྗེ་ཆེ། ད་འདི་དེ་རང་ཡིན། དེ་ནས་ངའི་རྩིས་གཞི་དེ་ནས་གང་ང་རེ་གང་ཐུབ་ཐུབ་ཞབས་ཕྱི་ད་ཞུ་ད་ཞུ་ཡིན་ན་ཡང་ད་བླ་ཤག་གཉིས་ལྷན་རྒྱས་ཕ་གིར་ཡོད་ཚར་དུས་ཡང་ང་ཟུར་དེ་ན་བལྟས་དེ་ན་ཁོ་རང་ཚོ་ཕྱག་ལས་གནང་བདེ་པོ་ཡོད་མ་རེད། དེ་སོང་ཙང་ཡིད་བཞིན་ནོར་བུ་ཡིན་ན་ཡང་ཐུགས་བདེ་གི་མ་རེད། ཕྱག་མཛོད་ལ་ཡིན་ན་བདེ་གི་མ་རེད། དེ་ནས་གཅིག་ཁོ་རང་རྣམ་པ་ཚོས་མ་མཁྱེན་པ་མ་གཏོགས་པ་དེ་འདྲ་འདུག་ད་ང་ཚོར་ཡར་ལོ་རྒན་པ་རེད། སྐྱིད་སྡུག་མང་པོ་ཕོག་སོང་སོང་ཙང་ཉམས་མྱོང་གང་ལ་གང་འཚམ་ཡོད་ཚར་རེད། དེ་ཡིན་དུས་ཚུར་བཀའ་འདྲི་གནང་ཡོང་གི་རེད། ངས་ཕར་ཆ་ཚང་ཞུ་རོགས་པ་ཞུ་ཆོག་ཁ་མཆུ་དེ་རྩིས་དེ་མ་ཉར་རང་ཉར་རེད། ངས་བདག་པོ་བརྒྱབ་དེ་ད་ཐུགས་རྗེ་ཆེ།